སྲིད་མི་ཤིགས་ཀུན་ནས་ཡང་ཤིན་ཏུ་ལྷན་སྐྱེས་ཀྱི་རྡོ་རྗེ་ཡོད་ལ་དཔུང་དང་ཡོན་ཏན་མི་འགྲོ་ཚུལ་ལས་ཀྱི་སྣང་བ་འགྲོ་ཀུན་ཀུན་ཏུ་ཐོབ་པའི་ཁ་ཁྱེར་རྡོ་རྗེ་ངན་སོང་ལྷ་ཡི་ལ། ཀུན་གྱི་མགོན་པོ་བསྟན་པའི་རྒྱ་མཚོ་ཡི་ཚོགས་པའི་ལ་ཁྱེད་ཀྱི་དོན་ལ་ཐུགས་རྗེ་དང་ལྷན་སྐྱེས་ཀྱི་རྡོ་རྗེ་ཡོད་ལ། ཨེ་འདྲ་ཞིག་པར་རྒྱབ་ཤོག་ད། ཡང་མོ་པེ་སྙིང་རྗེ་མོ་ལ། ཨོ་ཁྱེད་ལ། ང་ཚོ་སྐྱིད་པོ་བྱེད་བཏང་ང་ཚོ་རྒན་འཁོགས་ཚང་མ་དེ་ཨན་མི་ས་སྐྱ་རིན་པོ་ཆེ་ད་དགོན་པ་ལ་ཡར་སྐད་བཏང་ནས་དཔེ་མི་སྲིད་པའི་ཐུགས་བཀའ་དྲིན་ཆེ་བ་ཡིན། ཨ་ནི་ད་རྫུན་མ་ག་རེ་ཡིན་ཁྱེད་ན་ཏང་མེན་ཟིག་མི་ད་དགོན་པའི་སྒང་ལ་ང་ཚོ་ཁག་ཅིག་ཡིན་ན་རྒན་འཁོགས་ཚང་མ་དེ་སྐྱིད་དཔེ་མི་སྲིད་སྐྱིད་པོ། ས་ཆ་གང་ཡིན་འདི་མིན་པ་ཡག་པོ། བཀའ་དྲིན་ཆེན་པོ་ཐུགས་རྗེ་གནང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ས་སྐྱ་རིན་པོ་ཆེ་བཀྲ་ཤིས་བདེ་ལེགས། ད་དུ་དཔེ་སྐྱིད་པོ་བྱུང་ཐུགས་རྗེ་གནང་། གཞུང་མ་འདི་ནས་མཇལ་ལས་ཀྱི་སྨོན་ལམ་ཟེར། ཐུགས་རྗེ་གནང་བུ་མོ་ལགས། ང་ལས་བྱེད་མེད་པས་ང་བྲོས་ཡིན་པ་གྱུར་པོ་ཐུག་རེད། ཡིན་པ་ཟེར། ཁོ་རང་གཉིས་རེད་བྲང་གཡོག་ད་ཁོ་ཚོས་ཀྱང་དང་པོ་མནའ་མ་ཁྲིད་དགོས་ཟེར། བླ་མ་ཨོ་རྒྱན་པད་མའི་བཀའ་དང་བསྟུན་ཞུ། བླ་མ་ཨོ་རྒྱན་པད་མའི་བསྟུན་ཞུ། བླ་མ་ཨོ་རྒྱན་པད་མའི་བཀའ་དང་བསྟུན་ཞུ། དཔེ་ཡག་པོ། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ང་ཨ་མདོ་ཡིན། ཨ་ནི་ད་རེས་འདི་ལ་ང་ཚོ་དཔེ་རིན་པོ་ཆེ་དགོན་པ་འདི་ཕེབས་པའི་དངོས་གནས་དྲང་གནས་ཞེ་དྲག་ཡག་པོ་བྱུང་། སྐྱིད་པོ་ཞེ་དྲག་བྱུང་། ཐུགས་རྗེ་ཆེ། དངོས་གནས་དྲང་གནས་ད་རེས་སྐྱིད་པོ་བྱུང་སོང་། མ་འོངས་པ་ན་ཅིག་འདི་ཡོང་ཡག་གི་རེ་བ་ནི་ཞེ་དྲག་ཡོད། ད་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། The empowerment, the oral transmission, and the secret instruction, which are all granted or bestowed by a qualified master. Of course, the thing is, you see, before you do read to Vajrayana, either you have a natural kind of affiliation, a natural intuitive connection, you feel really much Vajrayana, you know, it could be maybe because of from past connection. ཆེ་ལ་ད་གཙང་རང་སྐྱོང་ཁོངས་ནས་ཡིན། ད་ནིའུ་ཡོག་ལ་མི་ལོ་གཅིག་ཕྱིན་མ་ཕྱིན་ཅིག་ལ་ད་མི་རིན་པོ་ཆེ་གི་ཆོས་ཚོགས་དང་ད་རེས་མི་མ་གི་ནས་ཁོང་ཚོ་ཚོགས་པ་དེ་ཁོ་བྱས་ནས་ཡག་པོ་ཞེ་པོ་སྐྱིད་པོ་དང་དུང་དང་ཆེན་ཤིང་ནགས་སྐྱིད་པོ་འདུག་ཟེར་གྱིན་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས། སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་རྒྱག་པ་ཇེ་མང་རྒྱག་ལེ་ཡིན། སྐུ་ངོ་མ་རྒྱག་ལེ་སྨོན་ལམ་རྒྱག་ཡིན་ཟེར། ཐུགས་རྗེ་གནང་། གློག་བརྙན་འགའ་ཞིག This side is Tennyson. རྒྱབ་ཤོག་འདི་ག་དེ། ལ་ད་ཡིན་པ། སྐྱིད་པོ་ཞེ་པོ་ཅིག་དངོས་གནས་ད་རེས་ནིའུ་ཡོག་ལ་སླེབས་ནས་ད་ཕལ་ཆེར་ལོ་20་འགྲོ་དང་ད་རེས་མི་འདི་སྐྱིད་པོ་རེད། ཕལ་ཆེར་ཁྱག་མ་ཞིག་མེད་རོགས་པ་མེད་ར། དཔེ་སྐྱིད་པོ་བྱུང་ལགས་སོ། ཞལ་ལག་དེ་བས་ཡག་ར། ག་འདི་ཐུགས་རྗེ་གནང་ཐུགས་རྗེ་ཆེ། ས་ཆའི་བདག་པོ་ད་དགོན་པ་དང་པུ་ར་རིན་པོ་ཆེ་གང་ར། ཐུགས་རྗེ་ཆེ། དཔེ་སྐྱིད་པོ་བྱུང་མ་ད་རུང་སྨོན་ལམ་རྒྱག་ཡོད་ད་སྨོན་ལམ་རྒྱག་ཡོད་མེད་ད་མེད་ར་ང་ཚོ་ལ། སྨོན་ལམ་རྒྱག་ད་དགོན་པ་དེ་ས་ཆ་ཡག་པོ་ཡོང་བ་ཤོག། སློབ་གྲྭ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་རྣམས་ལ་སྐུ་ཁམས་བཟང་། ད་ད་རེས་དེ་ངས་ཞུ་ཡ་ག་རེ་འདུག་ཟེར་ན། རིན་པོ་ཆེའི་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་ཡ་ཅིག་དང་། ཨ་ནི་དགོན་པ་དེ་དཔེ་ཡག་པོ་ཅིག་བཞེངས་ཐུབ་པ་ཞུ་ཟེར་ནས་ང་རང་སྨོན་ལམ་རྒྱག་གི་ཡིན། རེད་བ། ཨ་ནི་རིན་པོ་ཆེ་ད་ནི་ང་ཚོ་ཞལ་མཇལ་ཐུབ་མ་སོང་། མགྱོགས་པོ་མགྱོགས་པོ་ཞལ་མཇལ་ཐུབ་པའི་ སྨོན་ལམ་ཡོད། རེ་བ་ཡོད། སྨོན་ལམ་རེ་བ། ཨ་ནི་བཞུགས་སྒར་ནས་ལས་འདི་ལྟར་ཡང་སེ་ཡང་སེ་བཅར་ཐུབ་པ་ཞུ། ཕྱག་ལས་གནང་མཁན་རེད། གང་ག་ལོ་ཐུགས་རྗེ་གནང་། དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་གནང་། འདི་ཞུ་ཡ་ཡིན་ནོ། ཐུགས་རྗེ་ཆེ། ཚང་མ་ང་ཚོའི་ལས་བྱེད་པ་ཚང་མ་དཔེ་རེ་བ་ཡག་པོ་གནང་སོང་། དཔེ་གྲ་སྒྲིག་རེ་བ་དེ་ཆ་ཚང་ཡག་པོ་ཞེ་པོ་གནང་སོང་། དེ་གང་ག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ས་ཆ་ཡག་པོ། ས་ཆ་དཔེ་བོད་ཀྱི་ས་ནང་བཞིན་རི་སྒང་འདྲ་བོ་བྱས་ཏེ་ཤིང་ནགས་ཡག་པོ་བྱས། དཔེ་མི་སྲིད་གང་མ་ཚད་ཡག་པོ་བྱུང་འདུག་དེ་རིན་པོ་ཆེ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ས་སྐྱ་རིན་པོ་ཆེ་མཁྱེན་བརྩེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། གདུང་ཁམས་ཡོངས་བདེ་སྐྱིད་ཚུགས་པ། ཨ་ནི་བདག་ཚོ་རྒན་གོག་ཁ་ཤས་ཀྱིས་དེ་ས་སྐྱ་རིན་པོ་ཆེའི་དགོན་པ་ལ་ལོ་མི་གང་མིན་ཚད་ཞག་ལྔ་གསུམ་ཙམ་ཅིག་འདིར་བསྡད་ནས་སྐྱིད་པོ་ཞེ་པོ་བྱུང་། ཐུགས་རྗེ་ཆེ། རྗེས་མ་དག་པའི་ཞིང་དུ་སྐྱེ་བའི་སྨོན་ལམ་རྒྱག་གི་ཡིན། སྐྱབས་འཇུག་གནང་རོགས་གནང་།